འོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་གནས་ཚུལ་སྙིང་རྗེ་མོ་འདིར་མང་པོ་ཞུ་ཞུ་དོན་ལ་ཡིན་འདུག་ཁ་སང་ང་ཚོ་མོན་གྷོ་རེད། ད་ནང་བཞིན་གྱི་ང་ཚོ་མཱ་སི་ཕུལ་སའི་གི་ད་འགན་འཁྱེར་མཁན་ལ་ང་ཚོས་ཀྱི་མཱ་སི་དེ་ག་འདྲའི་གོན་དགོས་ཡོད་མེད་སྐོར་དུ་ཞུས་ཚར་ཡིན། ཡིན་ན་ཡང་ད་དེ་རིང་གནས་ཚུལ་མགྱོགས་ཚོགས་དེ་འདྲ་མང་པོ་ཞེ་ཅིག་བྱུང་སོང་། ཆོབ་ཚོགས་དེ་འདྲ་བྱུང་སོང་། ག་རེ་གི་ལུང་དག་མི་འདུག་ཟེར་གྱི་ནི་ཡ། ལབ་འདུག་དེ་ཡིན་དུས་ད་ངས་ཅིག་དངོས་གྲུབ་ལགས་ཅིག་བསྟན་ད། ད་ལུང་དག་ག་འདྲ་ཞིག་བྱས་པ་རེད་ད། ད་དེ་དེ་ག་རེ་འདུག་བྱས། དེ་ནས་ཕར་དེ་འཐེན་ཡ་རེད། ད་དེ་ཁོ་ཡ། འཐེན་བྱས་འདི་བྱས་དེ་གོན་ཡ་རེད། ཨ་ལས་དེ་གཉིས་ཀ་འདུག་སེ། གཉིས་ཀ་གཅིག་པར་ད་ཕར་ཆུ་གཉིས་ཀ་ཡ། འདི་བྱས་འཐེན་ཡ་རེད་ད། ཁ་ཐུག་འདི་རེད་གལ་མེད་རེད་ད། ད་ཅིག་གོན་ད་ཡག་པོ་ཞིག་གོན་ད། ཨ་འདུག་སེ། ཨ་འདུག་སེ། ཨ་ནི་ད་དེ་ཁ་རས་དེ་ཁྱད་ཆོས་ཤིག་སྟོན་ད། དེ་ན་ཆུ་བླུགས་དང་ཆུ་འཛུལ་མེད་པ་དེ་ཤེས་ཀྱི་ཡོད། ད་དེ་ག་ཞུ་དུས་ཡ་དེ་ཁ་རས་དེ་མི་མང་པོ་ཞེ་ཅིག་གིས་ག་ས་ལུང་དག་མི་འདུག་ཟེར་བཞིན་ཨ་ནི་ཁ་རས་དེ་ན་འདི་རེ་ཞུས་སོང་། ཨ་ནི་ང་ཚོས་ཀྱི་ད་མང་པོ་ཞིག་ལ་ཡ་ཁ་རས་དེ་གོན་སྟངས་ག་འདྲ་ཡིན་མིན་ཞུས་ཡོད་ར། དེ་ང་ཚོ་ཞུས་ཡིན། དེ་ཨམ་ཅོག་ནང་མི་འདུག་ཨ། དེ་རྒྱུན་རིང་པོ་ག་ཚོད་གོན་སོང་ཨམ་ཅོག་ནང་མ་རེད། ད་ཁ་རས་ཁྱད་ཆོས་འདི་ཡོད་ར་ད། དེ་ང་ཚོ་བོད་དྲི་ལན་ཚོགས་པའི་ཁ་རས་སྤྲད་ཀྱི་འདུག་ཁ་རས་འདི་ཆུ་འདུག་མེད། དེ་སྐམ་པོ་རེད། དེ་ངོ་ཆུ་དེ་ངོ་རེད། འདི་བཞིན་དུ་མར། དེ། ཁ་རས་དེ་ཁྱད་ཆོས་མང་པོ་ཡོད། ཨ་ནི། ཁ་རས་དེ་གོན་སྟངས་ཐོག་ལ་ཡ། ད་དེ་རིང་གཅིག་མ་རེད་གཉིས་མ་རེད་མི་མང་པོ་ཞེ་ཅིག་གིས་དེ་འདྲ་ཞུས་བསྡད་སོང་། ཁ་སང་དེ་ཁ་རས་ཀྱི་གོན་སྟངས་དེ་སྐོར་དུ་ལ། འདི་ཡིན་དུས། ཨོ། ཨ་ནི། ཨོ་དེ་མེན་ལུང་མདའ་འཐེན་དེ་རེད། གཙོ་བོ་འགྲོ་དེ་ཁ་སང་དེ། གཙོ་བོ་དེ་དེ་ནས་འདུག་འཐེན་རེད་ད། ལུང་མདའ། ལུང་མདའ་མེད་པ་མཱ་སི་ཀི་ཡོད་མ་རེད། དེ་ཟུར་ལ་འཐེན་ཡོད་རེད། ཨ་ནི་མང་པོ་ཞིག་གིས་ཡ་ལུང་མདའ་མི་འདུག་ཞུ་བསྡད་ཡོད་ས་རེད། དེ་ལུང་མདའ་དེ་ཟུར་ནས་འཐེན་ཡོད་རེད་ད། འདི་དངོས་གཞི་ཐུགས་རྗེ་གཟིགས། གང་མང་ཤེར་བྱེད་རོགས་གྱིས། གང་ཞུ་དུས་ང་ཚོའི་ས་གནས་མང་པོ་ཞིག་ལ་ཁ་རས་ད་ག་རང་མང་པོ་བཀྲམ་ཡོད། དེ་ཡིན་དུས་ཨ་ནི་མང་པོ་ཅིག་གིས་ཁ་རས་འདི་ལ་ཡ་ལུང་མདའ་མི་འདུག་ཟེར་བྱས་ནས་ད་དེ་སྙིང་རྗེ་མི་མང་མང་པོ་ཞེ་ཅིག་གིས་ད་ལུང་མདའ་ད་བཞག་ཡོད་ས་རེད། དེ་ཡིན་དུས་ཨ་ནི་ཐུགས་རྗེ་གཟིགས། ད་མི་མང་སོ་སོ་དེ་ངོ་དེབ་མེད་ཡོད་པ་དེ་གི་དེ་སོ་སོ་གང་མང་ཤེར་བྱེད་རོགས་གྱིས། ཨ་ནི་མེད་པ་ཡིན་ན་ཐུགས་རྗེ་གཟིགས། ཁ་རས་སུ་འདྲ་ཅིག་ལ་རག་ཡོད་ན་དེ་ངེས་པར་དུ་ལམ་སྟོན་གནང་རོགས། གནང་རོགས་གནང་། མི་མང་སྤྱི་ཡོངས་སྦེལ་ཀོབ་དང་དེ་ཚང་མ་ལ་ང་ཚོ་ཁ་རས་དེ་ཕུལ་ཡོད་རེད། དེ་ཡིན་དུས་སྙིང་རྗེ་མི་མང་པོ་ཞེ་ཅིག་གིས་ཡ་དེ་ཁ་རས་དེ་གོན་སྟངས་མ་ཤེས་བྱས་བྱས་ནས་ཨ་ནི་བཞག་ཡོད་སྲིད་ཀྱི་རེད། མི་ག་རེ་གིས་ད་དུང་ལུང་མདའ་མི་འདུག་ཟེར་བྱས་ནས་དེ་ལབ་མ་སྲིད་མ་རེད། ལགས་སོ། ཨོ་དེ་ལེ་ཡར་གསུམ་ཡོད་རེད། ཐི་རི་ལེ་ཡར་རེད། དེ་ཁ་རས་ཡག་པོ་ཡོད། ལགས་སོ། ཨ་ནི་ཐུགས་རྗེ་གཟིགས། ཁ་རས་དེ་སྐོར་ཐོག་ལ་ཐུགས་རྗེ་གཟིགས། གང་མང་དྲིལ་བསྒྲགས་གནང་རོགས་གནང་། ང་ཚོའི་ཁ་རས་དེ་ཨམ་ཅོག་ནག་མ་རེད། དེ་ཡག་པོ་དེ་ག་རེ་ཟེར་ན་དེ་ལུབ་དེ་དཔེ་ཡག་པོ་ཡོད་རེད། དེ་ལུང་མདའ་དེ་དཔེ་ཡག་པོ་ཡོད་རེད། ལུང་མདའ་དེ་ཡག་པོ་བྱས་ཨམ་ཅོག་ནག་མི་འདུག་དེ་ཡིན་དུས་ད་ང་ཚོའི་བཀྲམ་ཡ་ཅ་ལག་ཚང་མ་བཀྲམ་ཚར་ཡིན། དེ་ཡིན་དུས་མི་མང་ཚང་མ་ལ་དོ་སྣང་བྱས་ལ་ཡ་ཁ་རས་དེ་ད་ལྟ་ལུང་མདའ་དེ་འདུག་འཐེན་ཡ་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དམིགས་བསལ་དོ་སྣང་གནང་རོགས་གནང་། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། དངོས་གྲུབ་ལགས་ཐུགས་རྗེ་ཆེ་གནང་།